བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་12པའི་ཚེས་23ཉིན་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་རིན་པོ་ཆེ་གི་དྲུང་དུ། རྒྱལ་སྤྱིའི་ནང་པའི་དགེ་འདུན་པའི་བགྲོ་གླེང་ཚོགས་ཆེན་གྱིས་གོ་སྒྲིག་གནང་བའི་འཛམ་གླིང་ཞི་བདེའི་སྨོན་ལམ་གྱི་ཚོགས་མགོན་དུ་ཆིབས་བསྒྱུར་དང་བཀའ་སློབ་སྩལ་གནང་མཛད་སོང་། ད་ང་རང་ཆ་བཞག་ན། བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་། ཨེ་ནི། ཟབ་པ་དང་རྒྱ་ཆེ་བའི་ལམ་གྱི་སྐོར་ལ་སློབ་སྦྱོང་། ལོ་མང་པོ་སློབ་སྦྱོང་བྱས། ཨེ་ནི་སྒོམ་ཡང་སྒོམ། འོ་དེ་འདྲས་བྱེད་མཁན་ཞིག་གི་མི་ཞིག་ཆགས་བསྡད་ཡོད་རེད། ཨེ་དེ་འདྲས་ཀྱི་ད་མི་དེ་དེ་རིང་ཨེ་ནི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་འཁོར་བསྐོར་སའི་ད་གནས་ཁྱད་པར་ཅན་དེ་ད་དེ་རིང་བཅོམ་ལྡན་འདས་ཀྱི་ད་གསུང་གི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་སྐོར་ལ་ཨེ་ནི། ཅིག་ག་སོར་ད་རྗེས་ཟློས་ཀྱི་བཟོ་འདྲ་ཅིག་འདུག་བྱེད་ཡག་བྱུང་བ་དེ་ཧ་ཅང་སྐལ་བ་བཟང་པོ་ཡིན། ཡང་མགོན་པོ་མཆོག་ནས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་རྣམས་ལ་ལག་ལེན་གྱིས་སེམས་མི་དུལ་བ་དེ་དག་དུལ་བ་དང་མི་ཞི་བ་དེ་དག་ཞི་བར་བྱ་དགོས་པའི་བཀའ་སློབ་སྩལ་གནང་མཛད་པ་དང་སྦྲགས། དཔེར་ན་བོད་ཆ་བཞག་ན་ཅིག་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད་དེ། ཅིག་དཀའ་ངལ་འཕྲད་ཡག་དེ་ཚོའི་གྲས་ལ་སྙིང་རྗེ་སྐྱེ་ཡག་ཞིག་མ་གཏོགས་ཁོང་ཁྲོ་ལངས་ཡག་ཁྱོན་ནས་མི་འདུག་དེའི་དུས་སུ་བཅོམ་ལྡན་འདས་ཀྱི་ཆོས་ཀྱི་བསླབ་བྱ་དེ་གིས་སེམས་ལ་ཡ་ད་འགུལ་སྐྱོད་ཐེབས་པ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཆོས་གྲོགས་ཚང་མ་ལོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སློབ་སྦྱོང་བྱས་ནས་ཨ་ནི་རྒྱུད་ཐོག་ལ་འདུག་སྐྱེལ་ནས་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་ཡོང་ཐུབ་ཡག་ཅིག་དང་། དེ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་ཨ་ནི་སེམས་རྒྱུད་དུལ་པོ་ཅིག་གི་འདུག་སེ་ཚེ་རབས་ནས་ཚེ་རབས་ནས་འགྲོ་ཐུབ་ཡག་ཅིག་དང་། མཐར་ཨ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ་གསུངས་པ་ནང་བཞིན་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བྱས་ནས་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་མངོན་དུ་མཛད་པའི་གོ་འཕང་དམ་པ་དེ་འདྲ་ཅིག་ང་རང་ཚོས་ད་ཐོབ་ཐུབ་ཡག་ཅིག་གི་དེ་ཕལ་ཆེར་ཚོད་དཔག་བྱེད་ཐུབ་ཀྱི་འདུག་བ། དེ་ཚང་མ་ལ་དགོངས་པ་བཅངས། གཞན་ཞུ་ཡག་གང་ཡང་མི་འདུག་ཐུགས་རྗེ་ཆེ། དེ་བཞིན་འཛམ་གླིང་ཞི་བདེའི་སྨོན་ལམ་འདིའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་ནང་པའི་བླ་ཆེན་ཁག་དང་དགེ་འདུན། དེ་བཞིན་བགྲོ་གླེང་གླེང་སྟེགས་ཀྱི་ཚོགས་ཞུགས་པ་ཡོངས་དང་མི་མང་ལྷན་འཛོམས་ཐོག་མཆོད་རྟེན་རིན་པོ་ཆེ་བྱང་ཆུབ་ལྗོན་ཤིང་གི་འོག་ཏུ་ནང་པའི་བརྒྱུད་འཛིན་པ་སོ་སོའི་སྐད་ཡིག་གི་ཐོག་ཞལ་འདོན་འདོན་ཏེ་འཛམ་གླིང་ཞི་བདེའི་སྨོན་ལམ་ཚོགས་གནང་སོང་བ་དང་སྦྲགས། སྟོན་པ་གཅིག་གི་རྗེས་འཇུག་ཡིན་པ་དེ་མ་བརྗེད་ཡག་གི་ད་དེ་དྲན་གསོ་གི་ཚུལ་དུ་ག་རེ་ཟེར་ན་ད་ང་རང་ཚོ་ཚང་མ་གི་དགེ་རྒན་གཅིག་དེ་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པ་ཆགས་ཡོད་རེད། འདི་ཨ་ནི་མངོན་པར་རྫོགས་པ་སངས་རྒྱས་སའི་གནས་དེ་ད་ལྟ་མཆོད་རྟེན་རིན་པོ་ཆེ་གི་ད་དབུ་རྒྱབ་ཏུ་ཡོད་པའི་གི་ད་ལྟ་ཤིང་སྡོང་དེ་ཡོད་ས་དེ་ཆགས་ཀྱི་ཡོད་ཙང་དེ་ང་ཚོ་དྲན་གསོ་དང་འབྲེལ་བའི་ཐོག་ནས་ང་ཚོ་སྨོན་ལམ་གསུང་དགོས་ཡ་རྒྱུ་མཚན་གཙོ་བོ་དེ་རེད། ད་དགོས་པ་ག་རེ་རེད་ཟེར་ན་འཛམ་གླིང་ནང་ལོགས་ལ་ད་དེང་སང་དམག་འཁྲུག་མུ་གེ་ད་ནད་ན་ཚ་ལ་སོགས་པ་དཀའ་ངལ་མང་པོ་འབྱུང་གི་ཡོད་རེད། དེ་གས་འདི་ལ་ཡ་སེལ་ཡག་གི་ཆེད་དུ་ཨ་ནི་སྟོན་པ་བཀའ་དྲིན་ཅན་སྟོན་པ་ཐུགས་རྗེ་ཅན་གྱི་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་བྱིན་རླབས་དང་སྨོན་ལམ་ཞུ་ཡ་དེ་འདྲས་ཀྱི་མཛད་རིམ་རེད། གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་25ནས་27བར་རྒྱ་རིགས་གྲྭ་བཙུན་རྣམས་ལ་དགེ་ཚུལ་སློང་གི་སྡོམ་པ་འབོག་ཆོག་གནང་རྒྱུ་དང་། དེ་བཞིན་ཚེས་29དང་30ཉིན་གྲངས་གཉིས་ཀྱི་སྔ་དྲོ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་ཉིད་བསྟོད་པའི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ། ཚེས་31གི་སྔ་དྲོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་མཛད་རྒྱུ་སོགས་ཀྱི་མཛད་འཆར་དུ་མ་ཞིག་ཡོད་པ་རེད་འདུག་གནས་མཆོག་རྡོ་རྗེ་གདན་ནས་ཨ་རིའི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།